ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མི་མང་། ད་དེ་རིང་འདི། ཨམ་ཅོག་དེ་པགས་གཅིག་ལྟ་ར་དུག་ལོག་དེ་ཏིས་བྷ་རའིཊ་ཀ་ལར་འདྲ་བོ་ཅིག་གྱོན་ར། ཏིས་ཤ་ཚ་བོ་མེད་ན་ཤ་ཚ་བོ་མཐོང་ཡ་ཅིག། Oh my God. སྙིང་རྗེ་མོ་ད་མེད་ཧ་གོ་ཡོད་ར། But still. དགོངས་དག། ད་དེ་རིང་ང་པེ་རིས་ཀྱི་མི་མང་ལ་གསལ་བསྒྲགས་དཔག་ཏུ་དགོངས་དག། ད་ལྟ་རང་ངས་འདི་ཟས་ཡིན་པ་ཤིང་ཏོག་ག་རེ་ཨེ་པལ་ཟས་ཡིན་པ། ག་དྲག་ལས་འདུག་ར། ཨོ་ཀེ། སྔོན་ཆད་དགོངས་དག་ཤིང་ཏོག་ཟས་མེད་ཧ་གོ་ཨ། ད་ངས་ལན་འདོན་མ་ཕྱིན་པ་ཞིག། ཨོ་ཀེ། ད་ལྟ་མཚན་གྱི་ཆུ་ཚོད་11་ཟིན་མེད་ལ་སྐར་མ་15་འདུག་ར། ད་ང་མ་ཉལ་སྔོན་ལ་ཨ་ནི་ངས་བི་ལོག་འདི་བཟོས་བཞག་འོ་བསམ་སོང་ར། ཨ་ནི་ད་རིང་འགྲོ་ཡིན་ན་སྤྱི་ཟླ་5་པའི་ཏ་རིག་1་རེད། སྤྱི་ཟླ་5་པའི་ཏ་རིག་1་ར། ཏ་རིག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན་ལ་ག་རེ། གཟའ་ལྷག་པ་ལྷག་དཀར་བཟང་། ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ཧ་གོ་གོ་ར། གོང་ས་མཆོག་གི་ད་དེབ་འདི་ཐོན་ཡོད་ར། ང་ཚོ་ག་ས་དེབ་གོ་ལ། Voice for the Voiceless ར། Voice for the Voiceless ར། ཡིན་དོ། འདི་དེབ་འདི་ད་མི་མང་ཆེ་ད་ཉོ་ཉོ་འགྲོ། ད་པེ་རིས་ལ་དེ་ངས་ག་ཤེད་ཉོ་ཉོ་འགྲོ། ཕི་ནེག་དང་ཨེ་འདྲ་འགྲོ་ན་སྒོར་མོ་25་སྒོར་མོ་30་ཨེ་འདྲ་རེད་དོ། གོང་ཆེན་པོར་ད་ཡ། སྐབས་རེ་ནས་ད་མ་ར་ཡ་བྱོས་ཡ་ཉོ་ས་མ་རྙེད་ཡ་བྱོས་ག་ཤེད་ཐག་རིང་འདྲ་ནི། ད་ཅོ་ཅོ་ཅིག་འདུག་ར་ཡ། ཁ་ཚ་ར་ང་མཐོང་སོང་ར། ད་སྙིང་རྗེ། ཡུ་ཊུབ་ཅེ་ནལ་ཁོང་ཚོ་ག་ཅིག་ལ་ད་ཁ་ལག་རི་བིའུ་འདི་ཨེ་འདྲ་སླེབས་མི་འདུག་ར། འདི་ངས་བསམ་ཤེར་ཅིག་བྱེད་ན་བསམ་སོང་ར། པར་ཅོ་ཅོ་འདི་ལ། འདི་ངེད་ལ་དེབ་ཁོ་གི་ཆག་པ་100་དང་ག་ཚོད་ཅིག་ལྔ་ཡིན་ན་200་ག་ཚོད་ཅིག་ལྔ་ཡིན་ན་བཙོང་ཚར་ཤག། དེབ་ཚར་གཉིས་བཙོང་ཚར། ད་དེ་ཚར་གསུམ་པ་རེད་ཤག་ར། ད་ང་ཚོ་ད་ལྟ་གཞི་ནས་ཧ་གོ་ར། ཁ་ཤས་ཅིག་གིས་ད་སྙིང་རྗེ་དེབ་ཉོ་ཡས་མ་རག་ཨེ་འགྲོ་བྱེད་ན་ད་ཨིན་ཇི་ཐོག་ནས་ཡོད། ཨ་ནི་འོ་འདི་ར་འདི་གི་སྤྱི་ཟླ་5་པའི་ཏ་རིག་7་གཟའ་ལྷག་པ་ལ་ཨ་ནི་ང་རང་ཚོ་གི་སི་ཊེ་ལིང་གཱར་ལ་བཙོང་ག་སླེབས་རེད་ཤག། ཨ་ནི་ང་ཚོ་ཉོ་ན་25་30་ཨེ་འདྲ་འགྲོ་རེད་དོ་ཡ། འདི་ཅོ་ཅོ་དེ་གི་སྙིང་རྗེ་ད། ཕ་གི་རང་གི་རིན་པ་བྱེད་ར། སེ་ཀེན་ཌེ་བཏང་གླ་ཡ་འགྲོ་ཅིག། བཏང་གླ་ད་བབ་གི་ར་ཡ། བཏང་གླ་ཉུང་ཉུང་ཅིག་བབ་བྱེད་ར། ཊོ་ཊལ་སྒོར་མོ་13་ལ། སྒོར་མོ་13་is very cheap མ་རེད། རེད་མ་རེད། སྒོར་མོ་13་རེད་ཤག་ར། དེབ་འདི་ལ་གལ་སྲིད་ཁྱེད་རང་ཚོ་ཉོ་འདོད་ཡོད་ན། ཨ་ནི་འདི་གཟའ་ལྷག་པ་ལ་སི་ཊེ་ལིང་གཱར་ལ་སྤྱི་ཟླ་5་པའི་གི་ཏ་རིག་7། ཙུག་ཙུག་ཙུག་ཙུག། སྤྱི་ཟླ་5་པའི་གི་ཏ་རིག་7་ལ་ལོ། གཟའ་ལྷག་པ་ལ་རེད་ཤག་ར། ཨ་ནི་7་རྗེས་ལ་ཨ་ནི་ཏ་རིག་8། འདི་རྗེས་ལ། 9 10 11། ང་རང་ཚོའི་བོད་རིགས་སྤུན་ཟླ་མི་མང་ཚོ། ཨ་ནི་ང་རང་ཚོ་ལ་ད་ག་རེ་ཡོད་རེད། ཏ་རིག་9 10 11་དེ་གཟའ་པ་སངས་སྤེན་པ་ཉི་མ་དེ་ལ་ང་རང་ཚོ་གི་པོ་ཏུ་རི་ལ། གུ་རུ་འབུམ་ཚོགས། གུ་རུ་འབུམ་ཚོགས་ཡོད་རེད། དྲན་པ་མ་བརྗེད་ལོ། ཨ་ནི་ཕེ་མི་ལི་དེ་ཚོ་ཚང་མ་ཁྱོད་རང་ཚོ་སྟོང་པ་ཡིན་ན་ཕེབས་ཤོག། ད་ཝིག་ཨེན་ཌ་ར་མཉམ་དུ་ར། པ་སངས་སྤེན་པ་ཉི་མ་ལ་ནི་ར། ཨ་ནི་ཁ་ལག་ཡོད་རེད་ཕ་གི་ལ། ཨ་ནི་ཐ་ལིང་མོ་གི་ཁྱི་ལེན་དགོས་མ་རེད། ད་མིན་དེ་ཆར་པ་རྒྱག་ན་ཨ་ནི་གུར་ཚང་མ་ཡོད་རེད་ད་ལོ། But still ར་ཁྱོད་རང་ཚོ་ད་ཁྱི་ལེན་ན་སོ་སོ་རྐུབ་ལ་དེ་ཡང་དེ་ཆུང་ཆུང་ཅིག་ཁྱི་ལེན་ན་ཡི་འགྲིག་གོ་རེད། སི་པེ་ཤལ་འདྲ་བོ་ཅིག་བྱས་ན་འདྲ། Otherwise it's okay, everything is there. ཅ་ལག་ཚང་མ་ཡོད་རེད་ད་ལོ། ཆར་པ་རྒྱག་ན་གུར་ཡོད་ས་ས་བ་ར། ཨ་ནི་ཁ་ལག་ནི་ཞིམ་པོ་ཡོད། ཐ་ལིང་ཡོད་རེད། མོག་ཡོད་རེད། ཁྱི་གང་ཅིག་ཁྱི་ལོང་བ་ད་མིན། ཁྱོད་རང་ཚོ་ཁྱི་ལེན་སོ་སོ་སོ་ཞལ་འདོན་དཔེ་ཆ་ད་དུང་ཕ་གི་ནི་ཞལ་འདོན་དཔེ་ཆ་བེད་སྤྲད་ཀྱི་འདུག་ར། ད་དུང་ཁྱེད་རང་ཚོ་ནང་ནས་སོ་སོ་གི་ཞལ་འདོན་དཔེ་ཆ་ཡིན་ན་རེད། ཕྲེང་ང་ཡིན་ན་རེད། དེ་ཚོ་ཏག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 ་འཁྱེར་ཤོག། ཨ་ནི་སྤུ་གུ་བདག་པོ་འགྲོ་ཡིན་ན་ཨ་ནི་སོ་སོ་སྤུ་གུ་གི་ད་གོས་ཐུང་གཅིག་གཉིས་བརྗེ་བོ་གི་ཨེག་སི་ཊ་ར་ཁྱེར་ལེན་ར། ང་ཚོ་ལ་སྤུ་གུ་བཅོལ་འདུག་གོ་འདུག། ཨ་ནི་དེ་ཚོ་ཡི་སྤྲད་ན་ཡག་པོ་འདུག་ལས་ཀྱང་ཨ་ནི་ཡ། ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ར། འདི་གི་སྤྱི་ཟླ་5་པའི་གི་འདི་ཝིག་ཅིག་འདུག་ཨ། ཝིག་འདི་དཔེ་སྐྱིད་པོ་རེད་ཤག། དང་པོ་གཟའ་ལྷག་པ་ལྷག་དཀར་བཟང་ར། ལྷག་དཀར་བཟང་ཉིན་མོ་འདི་ལ་དེབ་འདི་སྒོར་མོ་13་13་ལ་མི་མང་ལ་ད་ཚང་མ་ལ་ཕན་ཐོགས་ཡ་དང་རག་ཡ་ཆེད་དུ་སྙིང་རྗེ་དཔེ་ཁྱོ་བོ་ལ་བཙོང་གི་འདུག་ད། ཨོ་ཀེ། འདི་གི་གཟའ་པ་སངས་སྤེན་པ་ཉི་མ་ལ་ང་རང་ཚོ་གི་གུ་རུ་འབུམ་ཚོགས་རེད། ཨ་ནི་ཁྱོད་རང་ཚོ་མི་མང་གང་མང་མང་ཅིག་ཕེབས་ཤོག་ཨ། ཨ་ནི་ཁྱོད་རང་ཚོ་རོགས་པ་གཅིག་གིས་གཅིག་ལ་ལན་ཡིན་གཅིག་མིན་གཅིག་བསྐྱལ་ལོ། ཨོ་ཀེ། ཨ་ནི་འདི་སླེབས་ཀྱི་འདུག་ལབ་ནི་ར། ཨ་ནི་གུ་རུ་འབུམ་ཚོགས་རེད་ཤག། ཨ་ནི་ཁྱོད་རང་ཚོ་སི་ཊེ་ལིང་གཱར་ལ་དེ་དེབ་འདི་ཉོ་ཡ་ན་ཨ་ནི་དེབ་འདི་ཉོ་ག་ཕེབས་ཤོག་ལབ་ཡ་ཅོ་ཨ། ཨོ་ཀེ། ཡ། ཡ་ཡ་ཨ་ནི་ཚང་མ་ལོ་ལ་བརྗེད་ཆོག་པ་བྱེད། གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད། Like, share, comment, okay? Bye bye. ཡ་ཨ་ནི་ཅོ་ཅོ་དེ་གི་ཡུ་ཊུབ་ཆེ་ནལ་མིང་ལ་དེ་རེད་ཤག་ཨར་དབང་མོ་རེད་ཤག་ར། ག་ཀི་ཀི་ཀི་འདྲ་བོ་བྲིས་ཤག་ར། ཨ་ནི་འོ་དེ་ནང་ལ་ཨེ་འདྲ་འགྲོ་གི་ར། བི་ཌི་ཡོ་ནང་ལ་ང་ད་སབ་སི་ཀ་རའིབ་བྱེད་མི་འདུག་ར། སབ་སི་ཀ་རའིབ་བྱེད། ཨ་ནི་བེལ་ཨའི་ཀོན་ཨོ་ཀེ་བྱས་བྱས་བ། གཉིས་པ་རེད་ཤག་ར། དེ། རེད་དོ། འདི་བི་ཌི་ཡོ་རེད་ཤག་ར། ཨ་ནི་ཤར་ལ་ཉེ་བའི་ཕྱི་ཟླ་5་པའི་སྤྱི་ཚེས་7་རེས་གཟའ་ལྷག་པ་རྒྱལ་བའི་བླ་གཟའ་ལ་ཡ་ང་ཚོ་ཧྥ་རན་སིའི་རྒྱལ་ས་པེ་རི་སི་བོད་མིའི་འདུས་སྡོད་གསེར་གླིང་ཀ་ལ་ཡ། ཨ་ནི་ང་ཚོ་གསེར་གླིང་ཀ་རྒྱལ་བ་རིན་པོ་ཆེ་གི་རྩ་ཆེན་གྱི་གསུང་བོད་དང་བོད་མིའི་མགྲིན་ཚབ་ཞེས་པའི་ཕྱག་དེབ་འདི་འགྲེམས་སྤེལ་ཞུ་ཡ་ཡིན། ད་ལྟའི་གི་འགྲེམས་སྤེལ་འདི་འདྲ་བོ་ཡིན་པ་ཡིན་ན་འགྲེམས་སྤེལ་རིམ་པ་གསུམ་པ་ཆགས་ཀྱི་ཡོད། ཚར་གསུམ་པ་ཟེར་དེ་སྔོན་གཅིག་བཙོང་ཚར་འདུག་ད་གཉིས་བཙོང་ཚར་འདུག་ད་ལྟ་དེ་ལ་300་འདུག་ད་དེབ་300། སུ་ཡིན་པ་ཡིན་ན་ཡང་དུས་ཐོག་ལ་ཕྱག་དཔེ་བཞེས་ག་ཕེབས་རོགས་གྱིས། དེབ་ཀྱི་རིན་གོང་འདྲ་བོ་ཡིན་པ་ཡིན་ན་སྐུ་གླ་དང་མ་ཎི་མ་གཏོགས་ལེན་གྱི་མེད། ལེན་གྱི་མེད། དེ་ཡིན་དུས་ཙམ་པ་ཁ་སང་གོང་དུ་ཞུས་པ་ནང་བཞིན་ཡུ་རོ་སྒོར་མོ་13་རང་འཇགས་ཀྱི་ཐོག་ནས། 13་རང་འཇགས་ལ་ཡུ་རོ་13། ད་རིམ་པ་གཉིས་པ་གཅིག་དེ་ག་རེ་ཞུ་ཡ་ཡིན་ཟེར་ན་ཁ་སང་གོང་དུ་ང་ཚོ་རིམ་པ་དང་པོ་དེ་ལ་ཡ་གོང་ས་མཆོག་གི་རྩ་ཆེན་གྱི་གསུང་དེ་དེབ་གྲངས་113། དེ་སྔོན་ལ་113་དེབ་ལྔ་འདུག་ཨ། དེ་ནས་རིམ་པ་གཉིས་པ་དེ་ལ་ཡ་དེབ་གྲངས་150་ཐམ་པ། དེ་རྗེས་ལ་155་འདུག་ཨ། ད་ད་ལྟ་300་འདུག་ད། ལས་གཞི་འདི་འདྲ་བོ་ཡིན་པ་ཡིན་ན་ང་ཚོ་མུ་མཐུད་ནས་ལོ་གཅིག་གི་ནང་ལོགས་ལ་འདུག་སེ་མུ་མཐུད་ནས་ལས་གཞི་འདི་རྒྱུན་བསྐྱངས་ནས་འགྲོ་ཡ་ཡིན། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ངས་རྣམ་པ་ཚོ་ལ་ Fully supported. གཟིགས་མཁན་དང་གསན་མཁན་ཚོ་ལ་འབོད་སྐུལ་དང་ཨ་ནི་རྒྱབ་སྐྱོར་ཞུ་ཡ་ལ་རྒྱབ་སྐྱོར་གནང་རོགས་ཞུ་ཡ་ལ། ཨ་ནི་ཁོ་ཚོ་ག་ཅིག་ཡུ་ཊུབ་ཆེ་ནལ་མིང་ལ་ཨར་དབང་མོ་འདུག་ཨ་ནི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་ལོ། གལ་སྲིད་ཁ་པར་མ་ཕྱིན་པ་ཡིན་ན་དེ་ཝ་ཙབ་མཐུད་ནས་འབྲེལ་བ་གནང་རོགས་གྱིས། རྣམ་པ་ཚོ་སྤྱི་ཟླ་5་པའི་སྤྱི་ཚེས་7་རེས་གཟའ་ལྷག་པ། གཟའ་ལྷག་པ་ལ། ཧྥ་རན་སིའི་རྒྱལ་ས་པེ་རི་སིའི་བོད་མིའི་འདུས་སྡོད་གསེར་གླིང་ཀ་ལ་ཕྱག་དཔེ་བཞེས་ག་ཕེབས་རོགས་གྱིས། དེ་གོ་ས། བཀྲ་ཤིས་བདེ་ལེགས། གོ་ས། Le résultat de votre missive ne devrait pas être un jeu de hasard. ཨེ། ཨོ་ཀེ་ད་གོ་ས་ཁྱོད་ཚོ་གལ་སྲིད་ཁྱོད་རང་ཚོ་ད་རོགས་པ་དེ་ཚོ་གི་ཧ་གོ་མེད་ན་དེབ་འདི་དགོས་ཡོད་ན་ཁོ་ཚོ་ལ་ཡིན་གཅིག་མིན་གཅིག་ལབ་བྱེད་ལོ། སྤྱི་ཟླ་5་པའི་ད་ལྟ་སྤྱི་ཟླ་5་པ་ར་སྤྱི་ཟླ་5་པའི་གི་ཏ་རིག་7་གཟའ་ལྷག་པ། ཨོ་ཀེ། ཨ་ནི་9་10་11་ག་རེ། ཨ་ཡ། ཤོག་ཨ་ལོ་ཁྱོད་རང་ཚོ་ཚང་མ། ཚང་མ་ལོ་ལ་བརྗེད་ཆོག་པ་བྱེད་ཨ་ནི་ཊ་ཊ་བཱའི་བཱའི། གུ་རུ་འབུམ་ཚོ་ལ་ཕེབས་ཤོག་ཨ་ཨོ་ཀེ།